ཨོ་བཀྲ་ཤིས་བདེ་ལེགས། ཨོ་རིན་པོ་ཆེ་ཉིན་གུང་བདེ་ལེགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ལོ་རིན་པོ་ཆེ་གོ་གི་འདུག་གོ་གི་འདུག་ཁ་ཅིག་ནི་ད་གོ་མི་འདུག་ཨོ་རིན་པོ་ཆེ་ཉིན་གུང་བདེ་ལེགས། རིན་པོ་ཆེ་གསན་གྱི་ཡོད་ན། ཅི་ཞུ་བ། ཧ་ལོ། ཨོ་རིན་པོ་ཆེ་ཉིན་གུང་བདེ་ལེགས། རིན་པོ་ཆེ་གསན་གྱི་ཡོད་ན། སྙན་གྲགས་བཀའ་མོལ་གསུངས་དང་། ཨོ་རིན་པོ་ཆེ་གསན་གྱི་ཡོད་ན། ཨོ་ལགས་སོ། ཡང་བསྐྱར་ཅིག་གསུངས་དང་། ལགས་སོ་ལགས་སོ། རིན་པོ་ཆེ་ཡག་པོ་གོ་གི་ཡོད། ཨོ་ལགས་སོ། ཨོ་ཡ། ད་འདི་ནས། ཨོ་ནི་སྙན་གྲགས་ད་རིང་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་ཙམ་མ་གཏོགས་ང་དུས་ཚོད་ཁག་པོ་འདྲ་བོ་བྱེད་སར་ད་རིང་ཡང་ཏོག་ཙམ་ཅིག་དེ་ལས་ཀ་འདྲ་བོ་ཞིག་འདུག་ལགས་འོང་། ལགས་འོང་ལགས་འོང་རིན་པོ་ཆེ། ལགས་སེ། ད་ལྟ་ཁོ་ཚོས་རེ་ཀོཌ་བྱེད་ཀྱི་ཡོད་མ་རེད་པ། སྒྲ་འཇུག་གི་ཡོད་རེད་པས། ད་ལྟ་ཕལ་ཆེར་འཇུག་གི་ཡོད་ས་རེད། ཨ་ལས་ཧོ། དེ་དུས། ལགས་སོ། ད་དེ་ནས། ཨོ་ཡ། གོ་ཨ། དེ་ཡང་རྙོག་དྲ་ཚ་པོ་འདྲ་ཅིག་རེད་ཤག་ཤུགས་རྒྱག་མི་འགྲོ་དེ་ཀྱོག་ཀྱོག་འདྲ་པོ་བྱས། ཡ་ལགས་སོ། ད་དེ་ནས་དེ་རིང་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་ཙམ་མ་གཏོགས་ཕལ་ཆེར་དེ་རིང་ལ་ཡང་ལས་ཀ་ཅིག་འདུག་གལ་ཆེན་པོ་ཞིག་བྱས་ཙང་འདི་གི་ཡང་ཞག་ཏོག་ཙམ་ཆུ་ཚོད་1་དང་ཕྱེད་ཀ་ཙམ་མ་གཏོགས་ཚུགས་ཐུབ་ཀྱི་ཡོད་དམ་མེད་ཧ་གོ་མི་འདུག་ད་ལྟ་འདི་འདྲ་གཅིག་བྱས་ན་ཆུ་ཚོད་1་དང་ཕྱེད་ཀ་ཙམ་བཞག་དགོས་ཁེལ་ས་རེད་བསམ་འདུག་ཨོ་ད་དེ་རེད་ཅེས་བྱས། ཨ་ནི་ད་ཚང་མ་ལོག་ལ་ཡ་ཨ་ནི་ད་གཟའ་ཉི་མའི་གི་འཚམས་འདྲི་དང་དེ་ག་ནང་བཞིན་ཨ་ནི་གཅིག་གི་ད་ང་རང་ཚོ་ནམ་ཞག་རྒྱུན་ལྡན་ནང་བཞིན་བྱས་བྱས་ཨ་ནི་གཅིག་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་བྱས། ད་སྐྱབས་འགྲོ་སེམས་བསྐྱེད་སྒོམ་པའི་ནང་ནས་ཨ་ནི་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་གཉིས་ཀྱི་ནང་ནས་ཨ་ནི་ཐོག་མ་སྐྱབས་འགྲོ་སྒོམ་པ་དེ། ད་སྐྱབས་འགྲོ་སྒོམ་པ་དེ་སྔོན་ལ་གསུངས་བཞག་ན། སྙན་གྲགས་ལགས་ཀྱིས་གསུངས་བཞག་ན་ང་ཚོ་དུས་ཚོད་དེ། 那今天呢，仁波切是说，因为他等一下还有事情要处理，所以今天上课时间呢，可能只有一个半小时，然后也不确定说可不可以就是上满一个半小时，但是因为等一下有比较重要的事情要处理，所以今天上课时间呢会比较短一点。那我们就如同呢和往常一般，就是在上课之前呢，我们先观修皈依和发心。那在观修皈依的时候呢，就观想我们的对面虚空有导师释迦世尊，那世尊的两旁有持世还有文殊菩萨等八大随佛子围绕。那在他们的下方呢，就是我们最主要的修心教授，也就是讲述自他换的入行论。所以就观想入行论的著者寂天菩萨为首。那寂天菩萨的四周呢，有二乘六庄严，或是印度的17大班智达等传承祖师围绕。那在他们的下方呢，就观想有宗喀巴大师及一切汉传还有藏传所有的传承祖师围绕。那在他们的下方呢，就观想尊者，还有一切和我们具法缘的根本上师围绕。那观想他们呢，都是真正的佛。那他们能够成佛的原因呢，最主要就是依靠着成佛的方便，也就是灭谛和道谛。所以我们的正皈依呢，就是法宝、灭谛和道谛。那心续之中呢，具备灭谛和道谛的补特伽罗呢，那无论他是声闻圣者，或是缘觉圣者，或是大乘圣者呢，那都是属于僧宝，也就是我们皈依的助伴。那我们在了解了三宝之后呢，就至诚的对三宝做皈依，然后我们所行的一切呢，都不忘跟三宝做祈白。那我们皈依最主要的目的呢，不仅仅是为了我们今生的安乐，或者是说呢，为了我们来世的安乐，乃至仅仅是为了说自己来世能够获得解脱。那我们皈依最主要的目的呢，是希望一切有情呢都能够获得佛果位，然后为此而做皈依。འོ་ཡ་ཅི། ད་དེ་ནས་བྱས། ད་དེ་ནས་ང་རང་ཚོ་སེམས་བསྐྱེད་སྒོམ་ཡ་དེ་བྱས། ད་སེམས་བསྐྱེད་སྒོམ་ཡ་དེ་ཨ་ནི་སྙན་གྲགས་ལགས་ཀྱིས་གསུངས་བཞག་ན། གསུང་རོགས་གནང་། 那在观修完皈依之后呢，那接下来我们就观修发心。那所谓的发心呢，也就是发起菩提心，就是在心续之中呢，生起了为利有情愿成佛的心。那我们最主要呢，是要去思维说，我们为什么要生起发心？那可以透由两个角度去思维，那一个就是透由七因果，那另外一个呢，就是透由自他换。那透由七因果的思维方式呢，就是先去思维知母，就是了解说，因为轮回无始的缘故呢，所以一切的有情呢，在过去世都曾经当过我们的母亲。那她在当我们母亲的时候呢，就如同今世的母亲一样呵护着我们。所以呢，由此而对一切有情呢，生起念恩报恩的心。那最好报恩的方式呢，就是安立他们于没有任何痛苦，然后最究竟的安乐，也就是佛果位之上。那要安立一切有情于佛果位之上呢，那我并不具备这样子的能力。那唯有成佛之后呢，才具备这样子的能力。所以为此呢，为利有情愿成佛而生起了发心。那第二个呢，就是透由自他换来思维发心。那透由自他换来思维发心呢，一开始先思维说自己和他人二者呢是平等的。为什么说自他是平等的呢？因为我希求离苦得乐一般，那其他所有一切的有情呢，下至昆虫，那乃至于说天人呢，那同样的都是希求能够离苦得乐。那不仅仅说我们希求离苦得乐这一点是一样的呢，那同样的呢，我们可以知道说，我们所有的痛苦以及快乐呢，都是观待于其他有情。所以呢，当我们如果能够让其他有情呢，都能够获得最安乐、最殊胜的安乐的话呢，那同样的自己也能够获得最殊胜的安乐。所以由此呢，而生起了为利有情愿成佛的心。那在生起了发心之后呢，那就是思维说，从今天开始呢，乃至未成佛之前呢，那我都要尽我的能力利益一切的有情。那假使不能利益一切的有情呢，那也尽我的能力不要去伤害任何一个有情，而立下此誓言。或者说呢，在前线付出的这些人呢，那也希望说一切有情呢，都能够快速的从此苦呢脱离出来。那除此之外呢，为了就是肺炎能够早日的消除呢，那不仅仅是现在的武汉肺炎，那还有很多疾病的疫苗呢，也都还没有研发完成。那希望说也祈请药师佛的加持呢，让这些疫苗呢能够早日的问世。那由此呢，我们至诚的对药师佛做祈请，然后念诵药师心咒。 ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། 观一切佛之法，能除恶趣，消灭三毒，来我敬礼。 ཏདྱ་ཐཱ། ཨོཾ་བྷཻ་ཥཛྱེ་བྷཻ་ཥཛྱེ་མ་ཧཱ་བྷཻ་ཥཛྱེ་བྷཻ་ཥཛྱེ་རཱཛ་ས་མུ་ག་ཏེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ། 愿以此善速成，成就药王如来。愿与众生一理，悉皆安置于彼地。 སེམས་ཅན་ནད་པ་ཇི་སྙེད་པ། 愿诸病友情，速脱疾病苦。 རྟག་ཏུ་འབྱུང་བ་མེད་པར་ཤོག། 毕竟永不生。 ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད། 乃至有虚空以及众生处，又无一时间尽除众生苦。 ཨང་ལགས་སོ། ད་འདི་བྱས། ད་སྐར་མ་གཅིག་བཞུགས་ཨ། ད་ཡང་ང་དེ་ཇ་འཐུང་ས་ཕོར་པ་དེ་གཅིག་ལེན་ག་ངས་ཕོར་པ་དེ་གཅིག་ལེན་ག་འགྲོ་ག་ཕོར་པ་དེ་ཕར་བཞག་ཤིག་ལགས། 那请大家稍等一下，仁波切去拿水杯。ཨ་ཡ། ད་དེ་ནས་བྱས། ད་ཁ་སང་ང་ཚོ་གི་དྲི་བ་དང་པོ་དེ་ག་རེ་རེད་འདུག་དྲི་བ་དང་པོ་དེ། རིན་པོ་ཆེ་ཡིས་ཀོ་ཡི་ཧྥ་ཤིན་ཞིག་ནས་རེད་ཤག་ཨ་ལས་འོང་། འོ་ད། 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。 诸佛正法贤圣三宝尊，恭敬直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，恭敬直至菩提永归依。我以所修说法诸资粮，外力有情孤云大觉真。 诸佛真法现身三宝尊，从今直至菩提永不移。我以所学说法诸资粮，外力有情孤云大觉真。 ད་ང་ཚོ། ད་ང་ཚོ་བསྡུས་གྲྭ་ལ་ཡ་འགྲོ་གི་ཡིན་ད། བསྡུས་གྲྭ་ལ་ཡ། བསྡུས་གྲྭ་ནང་ལོགས་ལ་ཡ། ཨ་ནི། ད་ཁ་སང་ང་ཚོ་དྲི་བ་དང་པོ་དེ་དང་འབྲེལ་བ་ཡོད་ཀྱོག་ཅིག་འདུག་སེ་ལྟ་གི་ཡིན་ད། མ་གཏོགས་ཡང་ག་རེ་རེད་ཟེར་ན་ང་ཚོ། ཡང་འདི་གཞུང་འདི་ག་བ་འདྲ་ཅིག་ཡོད་པ་ཡིན་ན་བསམ་ས་འདྲ་པོ་ཅིག་སླེབས་ཀྱི་རེད་བ། ལགས་སོ། ཤོག་གྲངས་བྱས་ན་ཤོག་གྲངས་ག་ཚོད་རེད་འདུག 22་རེད་མི་འདུག་པས། 22་ལ་ཡ། ཤོག་གྲངས་14་ཡིན་ས་རེད། རེད་པས། ངས་ཨ་ལས་ཤོག་གྲངས་14་རེད། 14་རེད། ད་ངས་ཝ་གི་ཀ་ཇི་དེ། ད་ལྟ་དེ་ལ་ཡ་22་འདྲ་ཅིག་ཐོན་གྱི་འདུག 14་ཡིན་ས་རེད། 14་ལ་ཡ། ཨ་ནི། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། ཨ་ནི་གཟུགས་ལ་དབྱེ་ན། ཨ་ནི་གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་སྐྱེ་མཆེད་ཟེར་འདུག་བ། རག་སོང་ངས། རག་སོང་། རག་སོང་། རིན་པོ་ཆེ། རག་སོང་། འོ་ད་ཁོང་ཚོ་ལ་འདི་ངོ་སྤྲོད་དེ་བྱས་ན་ཤོག་གྲངས་དེ། Yes. 那就是我们今天呢，就是先回去复习一下，就是摄类学的部分。那如果说大家手边呢有摄类学课本的话呢，那可以翻到就是摄类学课本的第14页。 ཚང་མ་རག་ཚར་ཡིན་ན། 那不知道说大家找到了吗？不知道说大家找到了吗？找到了没有？找到了吗？ 第ག་ཚོད་ཤོག་གུ་14་རེད་བ། 14页་རེད་བ། ལགས་ལགས། ལགས་སོ། ལགས་སོ། བྱས་ཙང་ད་འདི་ལ། ཨོ་ད་དེ་རེད། དེ་ཡིན་དུས། ཨོ་ལགས་སོ། ད་དེ་འདྲ་ཡིན་དུས་ད་སྐབས་སུ་བབ་པ་ད་ལྟ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་དྲི་བ་དང་པོ་དེ་ལ་ཡ་ཁམས་18། ཨ་ནི་18་པོ་རེ་རེ་ནས་ངོས་འཛིན། དེ་རྣམས་སྡེ་ཚན་ག་ཚོད་ནང་དུ་འདུས་པ་ཡིན་མིན་དང་། ཨ་ནི་དེ་རྣམས་ཀྱི་གོ་དོན་རེ་རེ་ནས་བྲིས། ད་འདི་ལབ་ཡོད། ད་འདི་ལ་ཡ་སྔོན་ལ་ཡ་སྡེ་ཚན་གང་དུ་ག་ཚོད་ནང་དུ་འདུས་མ་འདུས། སྤྱིར་བཏང་ཁམས་18་ཡོད་རེད་བ། ཁམས་18་དེ་སྡེ་ཚན་ག་ཚོད་ནང་དུ་འདུས་མི་འདུས་འདི་ དྲི་བའི་ནང་ལ་ཡང་ཁམས་18་པོ་དེ་རེ་རེ་ནས་ངོས་བཟུང་ཡོད་རེད། ད་དང་པོ་ལ་བཞག་བྱས་ཨ་ནི་ཁམས་18་པོ་དེ་སྡེ་ཚན་ག་ཚོད་ནང་ལ་འདུས་མ་འདུས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཡང་སྔོན་ལ་ད་ལྟ་དེ་བཤད་པའི་རིམ་པ་ལ་བྱས་ན་ད་ལྟ་སྐབས་སུ་བབ་པ་བཤད་ཡོང་དུས་ཁམས་18་དེ་ཨ་ནི་ག་ཚོད་ནང་ལ་འདུས་མ་འདུས་དེ་སྔོན་ལ་བཤད་དགོས་ངེས་ར་ཅིག་འདུག་ག་རེ་ཟེར་ན་ཁོ་མར་བཀྲམ་ཡོང་དུས་ཨ་ནི་སྡེ་ཚན་གསུམ་དེ་ངོས་ཟིན། ཨ་ནི་སྡེ་ཚན་གསུམ་དེ་མར་རེ་རེ་ནས་མར་བཀྲམ་ཡིན་ན་ཨ་ནི་ཁོ་བཤད་པའི་རིམ་པ་ལ་ཏག་ཏག་འབྲེལ་ཆགས་པོ་ཆགས་ངེས་འདྲ་བོ་ཅིག་ད་དང་པོ་སྔོན་ལ་ཡ་ཆ་ཚང་ཅིག་འདི་རེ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 ་ནས་བཤད་ན་ཁ་འཐོར་ཡ་གི་ཉེན་ཁ་འདུག་བ། འོ་དེ་ཡིན་དུས་ད་ག་རེ་རེད་ཟེར་ན་ཁམས་18་པོ་དེ་སྡེ་ཚན་ནང་ལ་བསྡུས་ཡོང་དུས་སྡེ་ཚན་གསུམ་གྱི་ནང་ལ་དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཅེས་བྱས། ཨ་ནི་སྡེ་ཚན་གསུམ། དམིགས་པ་ཡུལ་གྱི་ཁམས་གཅིག་ཨ་ནི་རྟེན་དབང་པོའི་ཁམས་བྱས། ཨ་ནི་བརྟེན་པ་རྣམ་ཤེས་ཀྱི་ཁམས་ཟེར་དུས་ཁམས་ཨ་ནི་གསུམ་བྱས་སྡེ་ཚན་གསུམ་ནང་ལ་ཕྱེ་དགོས་རེད། དམིགས་པ་ཡུལ་གྱི་ཁམས། རྟེན་དབང་པོའི་ཁམས། བརྟེན་པ་རྣམ་ཤེས་ཀྱི་ཁམས་བྱས་བྱས། འོ་སྡེ་ཚན་གསུམ་ཕྱེ་དགོས་རེད། 那我们呢，就是先看到上次呢所问的第一个问题。那第一个问题呢，就讲到说呢，何谓十八界？那十八界呢，可以收摄在哪几个法类中？然后呢，还有说分别简述就是十八界的意思。那这边呢，就是因为如果说我们一下呢，就是开始讲述十八界的时候呢，就是可能有人会就是乱掉，所以我们直接呢就先做收摄，就是可以直接回答第二个问题，就是十八界呢，它其实可以收摄在哪几个法类呢？那我们就直接做分类，就可以直接把它收摄到第一个呢，就提到说所缘的六境。十八界呢，它收摄到所缘的六境界，然后所依的六根界，以及能依的六识界，就是先收摄到呢，就是所缘界、所依界以及能依界这三种。 ད་འོང་དེ་རེད་ད། ཡ། ད་ཡ། དམིགས་པ་ཡུལ་གྱི་ཁམས། རྟེན་དབང་པོའི་ཁམས། བརྟེན་པ་རྣམ་ཤེས་ཀྱི་ཁམས། ད་དམིགས་པ་ཡུལ་གྱི་ཁམས་དེ་ལ་ག་ཚོད་ཡོད་རེད་ཟེར་ན། དམིགས་པ་ཡུལ་གྱི་ཁམས་དེ་ལ་ཡ་ཨ་ནི་ལགས་སོ་དྲུག་ཡོད་རེད། དམིགས་པ་ཡུལ་གྱི་ཁམས་དེ་ལ་ཡ་དྲུག་བྱས། སོང་ཨ། ད་དམིགས་པ་ཡུལ་གྱི་ཁམས་དེ་ལ་ཡ་དྲུག་དེ་ག་རེ་རེད། དམིགས་པ་ཡུལ་གྱི་ཁམས་དེ་ལ་དྲུག་བྱས། རྟེན་དབང་པོའི་ཁམས་དེ་ལ་དྲུག་བྱས། ཨ་ནི་བརྟེན་པ་རྣམ་ཤེས་ཀྱི་ཁམས་དེ་ལ་དྲུག་བྱས། ཨ་ནི་ཡ། ཨ་ནི་18། འོ་འདུག་སེ་བརྩི་དགོས་ཀྱི་ཡོད་རེད། ད་དམིགས་པ་ཡུལ་གྱི་ཁམས་དེ་ལ་ཡ་དྲུག་དེ་ལ་ག་རེ་རེད་ཟེར་ན། ད་ང་རང་ཚོ་བསྡུས་གྲྭའི་ནང་ལ་རྣམ་པ་ཚོ་གཟིགས་དང་། ཨ་ནི་གཟུགས་སུ་རུང་བ་ལ་དབྱེ་ན། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་དང་གཟུགས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དང་དྲུག་ཡོད་ཟེར། འོ་ད་འདི་དྲུག་པོ་འདི་ཨ་ནི་དམིགས་པ་ཡུལ་གྱི་ཁམས་དྲུག་ཟེར། དམིགས་པ་ཡུལ་གྱི་ཁམས་ལ་དྲུག་བཤད་དེ། འདི་དྲུག་འདི་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། 那所以呢，我们这边就知道说呢，十八界呢，它可以分为说所缘六界，然后所依六界，以及说能依的六界。那所缘的六界呢，就是一般我们讲的说六境。那这边呢，我们就可以看到就是摄类学的第14页。那第14页呢，这边呢就提到说呢，就是中间这个地方呢，就提到说色呢，它又可以分为就是色触、声触、香触、味触、触触以及法触。那所以呢，我们就知道说呢，就是所缘的六境呢，它就是这边所讲的从色触呢一直到法触的部分，也就是答案呢在第14页的地方。 ཨོ་ད་དེ་རེད། དམིགས་པ་ཡུལ་གྱི་ཁམས་དྲུག་བྱས་ཙང་ད་ཡང་ཁམས་དྲུག་ཟེར། འོ་དེ་རེད། ད་དམིགས་པ་ཡུལ་གྱི་ཁམས་དྲུག་དེ་ལ་ཡ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ད་སྤྱིར་བཏང་ག་རེ་རེད་ཟེར་ན། ཡང་ག་རེ་རེད་ཟེར་ན། ཨ་ནི་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་དེ་ལ་ཡ་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་དུས་ཡུལ་དྲུག་བཞག་སོང་ཨ། དེ་ལ་ཡུལ་དྲུག་ཟེར་མིང་བཏགས་སོང་ཨ། ད་དེའི་ནང་ནས་དང་པོ་གཟུགས་ཀྱི་སྐྱེ་མཆེད་འདྲ་པོ་ཅིག་ཆ་བཞག་ན། སྤྱིར་བཏང་གཟུགས་དང་ཨ་ནི་ག་རེ་རེད་ཟེར་ན། གཟུགས་ཀྱི་སྐྱེ་མཆེད་གཉིས་དེ་ལ་ཁྱད་པར་ཡོད། གཟུགས་ཟེར་དུས་སྤྱི་མིང་རེད། སྤྱིར་བཏང་གཟུགས་ཟེར་དུས་ཁྱབ་ཆེན་པོ། ག་རེ་རེད་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཀ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ལགས་སོ། ག་རེ་ཟེར་དགོས་རེད། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཀ་ལ་ཡ་ཨ་ནི་གཟུགས་ཀྱི་སྤྱི་མིང་དེ་ཐོབ་ཀྱི་ཡོད་རེད། གཟུགས་སྤྱི་ཡི་མིང་དེ་ཐོབ་ཀྱི་ཡོད་རེད། གཟུགས་ཀྱི་སྐྱེ་མཆེད་ཟེར་དུས་གཟུགས་ཀྱི་ནང་ལོགས་ལ་ཡ་གཟུགས་ཅན་རགས་པ་དང་གཟུགས་ཅན་ཕྲ་བ་བྱས། དེའི་ནང་ནས་གཟུགས་ཅན་ཕྲ་བའི་གི་ནང་ཚན་ཨ་ནི་ང་རང་ཚོ་མིག་ཤེས་ཀྱི་ཨ་ནི་མངོན་སུམ་གྱི་སྤྱོད་ཡུལ་དུ་བྱེད་མ་ཐུབ་མཁན་གྱི་གཟུགས་དེ་ཚོ་གཟུགས་ཀྱི་སྐྱེ་མཆེད་ནང་ལ་འགྲོ་གི་ཡོད་མ་རེད། གཟུགས་ཀྱི་སྐྱེ་མཆེད་ཟེར་ཡ་དེ་གང་མིག་ཤེས་ཀྱི་མངོན་སུམ་གྱི་དབང་པོས་མིག་ཤེས་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་བྱེད་ནུས་ངེས་ཀྱི་གཟུགས་ཅིག་ཡོད་རེད་བ། འོ་དེ་ལ་ཡ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཟེར་ནས་མིང་བཏགས་པ་རེད། 那所以呢，这边我们就要知道说呢，色触、声触、香触、味触、触触、法触呢，它其实呢都可以归类在色法里面。所以，简单来说呢，就是色法呢，它在分的时候呢，就是我们一般所讲的，就是色法，然后呢，它可以分为就是所缘的六境。那所缘的六境呢，就是这边讲的，它包含了色触、声触、香触、味触、触触，还有法触呢这六种。 འོ་ད་དེ་རེད། ད་ཅི་ད་སྤྱིར་བཏང་གཟུགས་ཟེར་གཟུགས་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ཨ་ནི་གཟུགས་སུ་རུང་བ་ཟེར་ལབ་ཀྱི་ཡོད་རེད་བ། གཟུགས་སུ་རུང་བ་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན་གནོད་པར་བྱ་རུང་བ། གནོད་པར་བྱ་རུང་བ་ཟེར་དུས་གཟུགས་ཅན་ནང་ཕན་ཚུན་ཨ་ནི་འཕྲད་པ་ལ་བརྟེན་ནས་སྔ་མ་དང་ཕྱི་མའི་གི་རྣམ་པ་དེ་ངོ་བོ་བཞིན་དུ་ཨ་ནི་མ་འགྱུར་བར་གནས་པ་དེ་མ་ཡིན་པར་ངོ་བོ་བཞིན་དུ་འགྱུར་བར་བྱེད་པ། རྣམ་པ་གཞན་དུ་འགྱུར་བར་བྱེད་པ། གཟུགས་ཅན་ནང་ཕན་ཚུན་འཕྲད་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྣམ་པ་གཞན་དུ་འགྱུར་བ་ལ་ཡང་འགྱུར་བར་བྱེད་པའི་ཆ་ནས་ཨ་ནི་དེའི་ཆ་ནས་ཨ་ནི་གནོད་པ་བྱ་རུང་བ་ཟེར། འོ་ད་འདི་ཚོ་གསུང་གི་ཡོད། 那这边呢，我们就先讲到呢，就是康为色呢是色的性相。那什么叫做康为色呢？康为色呢，就是说它彼此呢在触碰到的时候，它彼此在触碰，它可以就是彼此它可以接触得到、触碰得到这一种呢，然后我们称之为呢叫做康为色。 བྱས་ཙང་འདི་ད་གཟུགས་སུ་རུང་བ་ཟེར་དུས་གཟུགས་སྤྱིའི་མིང་བཏགས་སྟངས་དེ་རེད། ད་གཟུགས་ཀྱི་སྐྱེ་མཆེད་ཟེར་དུས་དེའི་ནང་ལོགས་ནས་ཨ་ནི་ག་རེ་རེད་ཟེར་ན། གཟུགས་ཀྱི་སྐྱེ་མཆེད་ཞེས་པ་དེ་དེའི་གི་ནང་ཚན་ཨ་ནི་ག་རེ་མིག་ཤེས་ཀྱིས་གཟུང་དུ་ཡོད་པ། འོ་ད་དེ་འདྲའི་གཅིག་གི་ཐོག་ལ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཟེར་ནས་མིང་བཏགས་པ་རེད། ད་སྤྱིར་བཏང་གཟུགས་དང་གཟུགས་ཀྱི་ཕུང་པོ་དོན་གཅིག་རེད། ང་རང་ཚོ་ཕུང་པོ་ལྔ་བཞག་ཡོང་དུས་ཕུང་པོ་ལྔ་ནང་ལ་ཡང་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་སྐད་ཆ་བཤད་ཀྱི་འདུག་བ། བྱས་ཙང་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཏེ་ཕུང་པོ་ལྔ་སྐད་ཆ་བཤད་ཡོང་དུས། དེ་ཕུང་པོ་ལྔ་དེ་རྣམ་པ་ཚོ་ཧ་གོ་གི་རེད་བ། ཤེས་རབ་སྙིང་པོའི་ནང་ལ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ལབ་འདུག་བ། བྱས་ཙང་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་དུས། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཆགས་སོང་བ། དེའི་སྐབས་ལ་ཆོས་མེད་དོ་ཟེར་ལབ་ཀྱི་འདུག་བ། ཆོས་མེད་དོ་ཟེར་ནས་དམིགས་པ་ཡུལ་གྱི་ཁམས་དྲུག་ཏག་ཏག་ཡི་གེ་སྒང་ལ་བཤད་ཀྱི་འདུག་བ། འོ་དེ་རེད། ཨ་ནི། འོ་དེ་ཡིན་དུས་ག་རེ་ཟེར་དགོས་རེད། དམིགས་པ་ཡུལ་གྱི་ཁམས་དྲུག་བཤད་སོང་ཨ། འོ་དེ་ཡིན་དུས་ད་ལྟ་སྐབས་སུ་ལ་ཡ་ཨ་ནི། གཟུགས་མེད་བཤད་པ་ཨ་ནི་ག་རེ་རེད་ཟེར་ན། སྤྱིར་བཏང་གཟུགས་དང་གཟུགས་ཀྱི་ཕུང་པོ་གཉིས་དོན་གཅིག་རེད། རེད་བ། སྤྱིར་བཏང་ཕུང་པོ་ལྔ་ཡིན་ན་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ནི་དོན་གཅིག་རེད། ཡིན་ན་ཡང་ཤེས་རབ་སྙིང་པོའི་ནང་ལ་ཡང་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པའི་ཕུང་པོ་མེད་ཞེས་པའི་གི་གཟུགས་འདི་དང་། ཡང་ཤེས་རབ་སྙིང་པོ་གི་ནང་ལོགས་ལ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་ཡ་དེ་གཟུགས་གཉིས་དེ་ཁ་ཁ་རེད། ཁོ་གཉིས་ཁྱབ་ཆེ་ཆུང་ཡོད་རེད། གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད་ཟེར་ཡ་དེ་གཟུགས་སྤྱི་ཙམ་པ། སྤྱི་མིང་གཟུགས་ཁོ་རང་ལ་འདོད། ད་ད་ལྟ་ཤེས་རབ་སྙིང་པོའི་ནང་ལ་གཟུགས་མེད། སྒྲ་མེད། དྲི་མེད་ཟེར་ཡས་ཀྱི་དེའི་གི་གཟུགས་དེ་གང་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པའི་གཟུགས་ལ་གོ་དགོས་རེད་མ་གཏོགས་གཟུགས་ཡིན་ཚད་གང་ག་ལ་གོ་ཡ་ཡོད་མ་རེད། རེད་སོང་ང་། 那所以呢，我们这边在讲述这里色的性相的时候呢，然后跟心经呢，我们在提论心经的时候呢，就是心经一开始呢会讲到说，也不是一开始啊，就是在这边会提到说呢，是故空性中无色、无受、无想、无形、无识。那这边的无色、无受、无想、无形、无识的无色呢，这边所讲的色，就是跟我们在色类学讲的康为色的这个色呢，它是同义的。也就是一般我们就讲说色呢，跟这边所讲的无色的色呢，就是指色蕴。这边无色无受的这个色呢，指的是色蕴。所以这边所讲的色类学所讲的色，就是康为色的色，还有心经里面讲的说无色无受的那个无色的色呢，同样都是指色蕴。所以这两者呢是同义的。但是呢，在心经里面就是讲的说无色无受无想无形无识，然后无眼耳鼻舌身意，然后呢，无色声香味触法的无色呢，就是后面无色声香味触法的这个色呢，它是指下面，就是指色之下，就是这边所的色触、声触、香触的色触，所以这两者呢是有不同的。第一个无色受想行识的色呢，它指的是色蕴，所以它是包含所有的就是色法，就是康为色的这个色呢，是完全就是它跟色跟色蕴这两者是同义的，但是后面的色声香味触法的无色声香味触法的这个色呢，它所表示的呢就是色触，所以它们有大小范围的不同。 哦，对。 那这边呢，我在就是刚刚我讲的页数14页呢是中藏的页数。那如果是大家手上是中文版的话呢，那请看到就是第85页，第85页的第二段的部分，就是。 ལགས་སོ། བྱས་ཙང་ད་བྱས་ཙང་ང་རང་ཚོ་ནང་ལོགས་ལ་ཡང་གཟུགས་སྒྲ་ད་འདི་རེད་འདི། འགྲིག་སོང་ཨ། ལགས་སོ་རིན་པོ་ཆེ་ལགས་སོ། ལགས་སོ། ཨ་ནི་ད་བྱས་ཙང་དེ་བྱས་ད་དེ་ཡིན་དུས་ད་གཟུགས་སོགས་དོན་ལྔ་ཟེར་ལབ་དགོས་རེད། མིང་ཁོ་རང་ལ་ཡ་ད་ང་རང་ཚོ་མིང་ག་ལ་གཟུགས་སོགས་དོན་ལྔ་ཟེར་ལབ་དགོས་རེད། གཟུགས་སོགས་དོན་ལྔ་ཟེར་ནམ་རྒྱུན་ང་རང་ཚོ་ཨ་ནི་སྔགས་ཀྱི་ནང་ན་འདོད་ཡོན་ལྔ་ཟེར་ལབ་དགོས་ཡོད་རེད། འདོད་པའི་གང་ཟག་གི་ལོངས་སྤྱོད་ཡ་གཙོ་བོ་ཨ་ནི་ཅིག་ཆགས་ས་དེ་ཨ་ནི་འདོད་པ་ལ་ཡ་ཡུལ་ལ་ཡ་འདོད་པ་ལ་ཆགས་ས་གི་ཡུལ་གཙོ་བོ་དེ་ཨ་ནི་འདོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཆགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་འདོད་པའི་འདོད་ཡོན་ལྔ་ཟེར་དེ་ལོངས་སྤྱོད་ཡ་གཙོ་བོ་དེ་འདོད་ཡོན་ལྔ་རེད་བ། འདོད་པའི་གང་ཟག་དེ་ཚོ་བྱས་ཙང་འདོད་ཡོན་ལྔ་ཟེར་ལབ་ཀྱི་རེད། ཡང་གཟུགས་སོགས་དོན་ལྔ་གཟུགས་སོགས་དོན་ལྔ་ཞེས་པའི་དོན་དེ་ཡུལ་ལ་གོ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་རེད། 那所以呢，我们在这边呢所讲到的呢，就是所缘六境呢，那前面两个呢，前面五者呢，就是色声香味触，就是这五触呢，我们一般呢也称之为叫做五妙欲。那为什么叫做五妙欲呢？或者说五欲，它为什么叫做有这个欲字呢？就是提到说呢，欲界的有情呢，最主要贪着的呢，就是贪着这所谓的五欲，或是我们讲的五妙欲。所以一般呢，就是色到触呢，一般我们是称之为是五妙欲，或说呢，讲述的是色等五义。那讲说色等五义或是五妙欲，最主要的缘故就是欲界有情呢，他所去贪着的，或者说他最主要呢所受用的呢，就是这些五种五欲的缘故呢，所以称之为是五欲。那这边呢，它全部都是包含在就是所缘六境的前五个里面。 ཨོ་ད་དེ་རེད། ད་བྱས་ཙང་ད་གཟུགས་ཀྱི་སྐྱེ་མཆེད་ཟེར། ད་གཟུགས་ཀྱི་སྐྱེ་མཆེད་ཟེར་ཡས་དེ་ལ་ཡ་ནམ་རྒྱུན་ག་རེ་གཟུགས་ཀྱི་སྐྱེ་མཆེད་ལ་རྣམ་པ་20། གཟུགས་ན་གཉིས་དང་རྣམ་20། སྒྲ་ནི་རྣམ་པ་བརྒྱད་ཡོད་དོ་ཟེར་གསུང་གི་ཡོད་རེད་མཛོད་ནང་ལ། སློབ་དཔོན་དབྱིག་གཉེན་གྱིས། ད་དེ་འདྲའི་ཚང་མ་རེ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 ་ཞིབ་ཅིང་ཕྲ་བ་ངེས་ཐུབ་ན་རབ་རེད། དེ་མ་ཐུབ་ན་ཡང་གཙོ་བོ་དེ་ག་རེ་རེད་ཟེར་ན་གཟུགས་ཀྱི་སྐྱེ་མཆེད་ཟེར་ཡས་དེ་དབང་པོའི་མངོན་སུམ་གྱི་མིག་ཤེས་ཀྱི་མངོན་སུམ་གྱི་སྤྱོད་ཡུལ་གཅིག་དང་དེ་ཡང་ཨ་ནི་གཙོ་བོ་ག་རེ་རེད་ཟེར་ན་དབྱིབས་དང་ཁ་དོག་འོ་ད་དེ་འདྲའི་གཅིག་ལ་ཡ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཟེར་ཡས་གཅིག་འོ་ད་འདུག་ཟེར་གྱི་ཡོད་རེད་སོང་ཨ། 那同样的呢，就是对于色法呢，它如果广分的话呢，就是如同俱舍论里面的呢，就是色呢，它可以分为两种，或者说呢，广分的话呢，可以分为20种。那如果说略摄这两种的话呢，那就是分为就是颜色和形状。 ད་ཨ་ནི་གཟུགས་བྱས། ད་དེ་ག་ནང་བཞིན་གཟུགས་ཀྱི་སྐྱེ་མཆེད་རེད་ཚར་སོང་ཨ། འོ་ད་དེ་རེད། ད་གཟུགས་ཀྱི་སྐྱེ་མཆེད་བྱས། ད་དེ་ནས་ད་སྒྲ་ཡི་སྐྱེ་མཆེད། ད་གཟུགས་དང་གཟུགས་ཀྱི་སྐྱེ་མཆེད་གཉིས་ལ་ཁྱབ་ཆེ་ཆུང་ཁྱད་པར་འགྲོ་སོང་ཨ། མུ་གསུམ་འདྲ་པོ་ཅིག་འགྲོ་གི་འདུག་བ། ད་རེག་བྱའི་སྐྱེ་མཆེད་ག་ད་སྒྲ་ཡི་སྐྱེ་མཆེད་ཟེར་དུས་ད་སྒྲ་དང་སྒྲ་ཡི་སྐྱེ་མཆེད་གཉིས་གཅིག་པ་རེད། དེ་ག་ནང་བཞིན་ཨ་ནི་རོ་དང་རོ་ཡི་སྐྱེ་མཆེད་གཉིས་དོན་གཅིག་རེད། སྒྲ་དང་སྒྲ་ཡི་སྐྱེ་མཆེད་གཉིས་དོན་གཅིག་རེག་བྱ་དང་རེག་བྱའི་སྐྱེ་མཆེད་དོན་གཅིག་རེད། ཨ་ནི་འོ་ད་འདུག་ཚུལ་དོན་གཅིག་བཞག་དགོས་རེད། ད་གཟུགས་ལ་འདྲ་གི་ཡོད་མ་རེད་མ། དྲི་དང་དྲི་ཡི་སྐྱེ་མཆེད་གཉིས་འོ་ད་དོན་གཅིག་བཞག་དགོས་ཀྱི་ཡོད་རེད། རེད་སོང་ཨ། འོ་ད་དེ་རེད། ད་སྒྲ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན་གཙོ་བོ་དེ་ཨ་ནི་རྣ་ཤེས་ཀྱི་རྣ་ཡི་ཤེས་པའི་གི་གང་ཨ་ནི་ཉན་པར་བྱ་བ་དེ་ལ་ཡ་ཨ་ནི་ག་རེ་རྣ་ཡི་ཤེས་པའི་གི་ཨ་ནི་ཉན་པར་བྱ་བ་ཟེར་ན་འདྲ། རྣ་ཡི་ཤེས་པའི་གི་ཡུལ་གཙོ་བོ་ཁོ་རང་གི་གང་ལས་ཀ་བྱེད་ཡས་ཀྱི་ཡུལ་གཙོ་བོ་དེ་ལ་ཡ་ཨ་ནི་ག་རེ་ཟེར་གི་ཡོད་རེད་ཟེར་ན་ཨ་ནི་སྒྲ་ཟེར་སྒྲ་ཡི་སྐྱེ་མཆེད་ཟེར་གི་ཡོད་རེད། འོ་ད་འདུག་ཟེར་གི་ཡོད་རེད། 那所以呢，就是如同俱舍论里面讲到呢，色二或是20，色二或20。那这个二呢，指的就是指说颜色跟形状。那20就是颜色和形状再去分类的话呢，可以分为20种。所以在这边呢，我们可以知道说，色呢和色触二者呢，它是属于三聚型的。那后面呢，声和声触、香和香触、味和味触、还有处和处处呢，那都是同义的。所以除了色之外呢，那下面所讲的像是声和声处、香和香处、味和味处等等，这些呢，它们都是属于同义的。只有色和色处二者呢，要特别呢去做区别。那所以呢，接下来我们可以照着课本去看呢，就是可以看到说，色处它的性相呢，就是提到说眼之所取，最主要呢就是眼知呢它所能够取的，所以它是眼知的境。那同样的呢，声处呢，它最主要呢就是耳之所闻，因为呢它是耳知的对境的缘故。 ད་དེ་ནས་ལགས་སོ། གཟུགས་བྱས། ད་སྒྲ་ཡི་སྐྱེ་མཆེད་ལ་ཡ། ཨ་ནི་སྒྲ་ནི་རྣམ་པ་བརྒྱད་ཡོད་དོ་ཟེར་དུས། ཨ་ནི་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་བཞི། ཨ་ནི་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་བཞི། ཨོ་ད་འདུག་སེ་བཞག་དགོས་རེད། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དེ་ལ་ཡ། ཨ་ནི་ག་རེ་རེད་ཟེར་ན་སྙན་པ་དང་མི་སྙན་པ་གཉིས། ཨ་ནི་སེམས་ཅན་དུ་སྟོན་པ་དང་མི་སྟོན་པ་གཉིས། ཨོ་ད་འདུག་སེ་བྱས་ནས་བཞི་དང་། དེ་ག་ནང་བཞིན་ཨ་ནི་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དེ་ལ་ཡ། ཨ་ནི་སེམས་ཅན་དུ་སྟོན་པ་དང་མི་སྟོན་པ་གཉིས། ཨ་ནི་ལགས་སོ། ཨ་ནི་སྒྲ་སྙན་པ་དང་མི་སྙན་པ་ཟེར། ཨོ་ད་འདུག་སེ་བྱས་ནས་བཞག་རྒྱུ་རེད། 那声呢，就是在俱舍论讲到呢，那声唯有八种，就提到说呢，声的分类呢又分为八种。那这八种呢，就是第一个分类呢，就是声它可以分为说由大种所生，还有非大种所出的声音。那由大种所出声音跟非大种所生的声音呢，它又可以再分为说就是悦耳声，还有说不悦耳声。那悦耳声跟不悦耳声呢，又可以再依次的分为呢，就是透由有情呢所发出的声音，还有呢，就是不依靠有情呢所发出的声音。所以这样去分类的话呢，就可以分为八种。 ད་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ཟེར་དུས། ཟིན་མ་ཟིན་ཟེར་ཡ་དེ་ཨ་ནི་ཤེས་རྒྱུད་ཀྱི་ཟིན་མ་ཟིན་ལ་ལྟ་གི་ཡོད་རེད། ཨོ་དེ་རེད། ཨ་ནི་རྒྱུ་འབྱུང་བ་ཤེས་རྒྱུད་ཀྱིས་ཟིན་པ་དེ་ལ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ། མ་ཟིན་པ་དེ་ལ་མ་ཟིན་པའི། འོ་ད་ཤེས་རྒྱུད་ཀྱི་སྒྲ་ཡི་རྒྱུ་འབྱུང་བ་དེ་ལ་ཤེས་རྒྱུད་ཀྱིས་མ་ཟིན་པ་དེ་ལ་སྒྲ་དེ་ཡི་རྒྱུ་འབྱུང་བ། ཨ་ནི་ཤེས་རྒྱུད་ཀྱིས་མ་ཟིན་པ་དེ་ལ་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ། ད་འོ་ད་འདུག་སེ་གསུང་གི་ཡོད་རེད། ད་སེམས་ཅན་དུ་སྟོན་མ་སྟོན་ཟེར་ཡ་དེ་ཨ་ནི་རྣམ་པར་རིག་བྱེད། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨོ་ད་ག་རེ་ཟེར་དགོས་རེད། སེམས་ཅན་དུ་སྟོན་མ་སྟོན། ཨོ་ད་འདུག་སེ་སྐད་ཆ་བཤད་དགོས་རེད། ད་དེ་སྒྲ་ཡི་སྐད་ཆ་དེ་རོབ་ཙམ་ཅིག་ཚར་བ་བྱས། དེ་སོང་ཨ། ཨོ་དེ་རེད། ད་དྲི་ལ་ཡ། དྲི་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་དྲི་དེ་ལ་ཡ་ཨ་ནི་གཙོ་བོ་ག་རེ་ཟེར་ན། ཨ་ནི་ཅིག་གི་དྲི་ཡི་སྐྱེ་མཆེད་ཟེར་ལབ་དུས་དྲི་ཡི་སྐྱེ་མཆེད་དང་དྲི་གཉིས་དོན་གཅིག་རེད། ད་དྲི་ཞེས་པ་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དྲི་ཞེས་པ་དེ་ལ་ཡ་གཙོ་བོ་ཨ་ནི་སྣ་ཤེས་ཀྱི། སྣ་ཡི་ཤེས་པའི་གི་མྱོང་བྱ་ཡུལ་གཙོ་བོ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན་དྲི་ཡི་སྐྱེ་མཆེད། འོ་ད་དྲི་ཞེས་པ་དེ་འདུག་སེ་གསུང་གི་ཡོད་རེད། 那这边呢，所谓的就是有执受大种声呢和非执受的大种声呢，最主要就提到说有执受的大种声跟无执受的大种声，它二者的区别呢，就是在于说心续所摄和非心续所摄。由心续所摄的呢，就是有执受大种声；那不是由心续所摄的呢，就是非执受的大种声。那能诠声和非能诠声的分类呢，就是看是否透由就是士夫，就是有情的舌头呢，还有喉咙所发出的声音。如果透由有情的声音，就透由有情的喉咙还有舌头等发出的呢，叫做能诠声。那非由喉咙和舌头所发出的呢，就是非能诠声。那这些呢，又分为悦耳不悦耳，所以共分为是八种。那以上呢是结束声处。那接下来呢，看到香处的部分。那刚讲到了香和香处二者呢是同义的。那香处呢，它最主要呢就是透由鼻知呢所嗅。 ཨོ་དེ། ད་དྲི་ལ་ཡིན་ན་ཨ་ནི་རྣམ་པ་བཞི་དེ་ཨ་ནི་དྲི་ཞིམ་པ་དང་དྲི་ང་བ་གཉིས་བྱས། དེ་ཡི་གཉིས་དྲི་ཞིམ་པ་དང་དྲི་ང་བ་དེ་ལ་ཡ་ནང་གསེས་ལ་ཡ་ཨ་ནི་ག་རེ་རེད་ཟེར་ན་དྲི་ཞིམ་པ་མཉམ་པ་དང་མི་མཉམ་པ་གཉིས་བྱས། མཉམ་པ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་གཅིག་གི་ཤས་ཆེ་ཆུང་མཉམ་པ། གཅིག་ལ་ཤས་ཆེ་ཆུང་མི་མཉམ་པ། འོ་ད་འདུག་སེ་བྱས་ནས་དྲི་ཤས་ཆེ་ཆུང་མི་མཉམ་པ་ཟེར་དུས་ཨ་ནི་འདིའི་ནང་ལོགས་ལ་ཡ་ཅི་རིགས་པ་ཤས་ཆེ་ཆུང་སྣ་ཚོགས་ཡོད་པ་བྱས། ཨ་ནི་ཡང་ཅི་རིགས་ཤས་ཆུང་ཆུང་ཨ་ནི་ཡང་ཆུང་བ་ཡོད་པ་བྱས། འོ་ད་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཆུང་བ་ཤས་ཆེ་ཆུང་གི་ཁྱད་པར་གྱིས་ཨ་ནི་མཉམ་པ་དང་མི་མཉམ་པ་བཞག་པ་རེད། 那香味的四种呢，就是又分为说，就是所谓的香，然后和不香这两种，就是好闻跟不好闻这两种。那好闻跟不好闻呢，彼此又分为就是均衡和不均衡。那均衡的意思呢，就是说它的香里面呢，就是它的味道比起来呢，就是彼此都是平均的。那不均衡的呢，就是说它里面可能有的味道比较强烈，那有的味道呢比较微弱。那同样的呢，就是在比较不好闻的味道里面，就是不香的味道里面呢，它同样是分为说均衡跟不均衡。所以呢，总共香味呢是分为四种。 འོ་ད་དེ་ག་རེད། ད་རོ་ལ་དབྱེ་ན་རོ་ཟེར་དུས་རོ་དང་རོ་ཡི་སྐྱེ་མཆེད་གཉིས་དོན་གཅིག་རེད། རོ་ཟེར་ཡ་དེ་ཨ་ནི་ག་རེ། རོ་ཡི་སྐྱེ་མཆེད་ཟེར་ཡ་དེ་ཨ་ནི་གཙོ་བོ་ལྕེ་ཤེས་ཀྱི། ལྕེ་ཡི་ཤེས་པའི་གི་མྱོང་བྱ་ཡུལ་གཙོ་བོ་དེ་ལ་རོ་ཟེར་ལབ་ཀྱི་ཡོད་རེད་སོང་ཨ། ད་རོ་དེ་ལ་ཡ་དྲུག་རེད་སོང་ཨ། ད་མངར་བ་སྐྱུར་བ་ཨ་ནི་དེ་ག་ནང་བཞིན་ལན་ཚ་བ་ཁ་བ་བསྐ་བ་ཟེར། འོ་ད་འདུག་ཚུལ་གྱི་རོ་དེ་ལ་རྣམ་པ་དྲུག་ད་ཚོ་གསུང་གི་ཡོད་རེད། ད་དེ་ཚོ་ངས་འགྲེལ་བཤད་བརྒྱབ། ཨ་ནི་ཁོ་ལ་ག་ཚོད་ཡོད་མེད་དེ་ཡི་གེ་ཁོ་རང་ངས་མ་རོ་དེ་དྲུག་པོ་ག་ཚོད་ཡོད་མེད་དེ་དེ་ཚོ་ཕར་མ་ཡི་གེ་གི་ཐོག་ནས་ངས་སྙན་གྲགས་ལ་ཕར་ཕུལ་བཞག་འོ་ནི་ཕར་བསྒྱུར་བཞག་ན་དེ་འགྲིག་ཡག་མགྱོགས་པ་ཡོད་ས་རེད་བ། ལའོ་ལའོ། ལགས་སེ། 那接下来呢，就是看到就是味触。那味触呢，就是提到味和味触这两者呢是同义的。那味触呢，他就讲到说，最主要呢，它是由舌支所尝。那在味呢，它又分为说像是六种。那味呢，分为哪六种呢？就是六种不同的味道，就是甜、酸、苦、辣、咸、涩呢这五种，这六种味道。 འོ་ད་དེ་ནི་རེག་བྱ། རེག་བྱ་ལ་ཡིན་ན་རེག་བྱ་ཟེར་དུས་ང་རང་ཚོ་ལུས་ཤེས་ཀྱི་ད་འཇམ་པོ་དང་རྩུབ་པོ་དང་འོ་ད་དེ་འདྲས་ཡོད་རེད་བ། ཡང་པོ་དང་ཨ་ནི་འོ་ལྗིད་པོ་དང་འོ་ད་དེ་ཚོའི་གྲས་དེ་ཨ་ནི་ག་རེ་རེད་ཟེར་ན་རེག་བྱ་རེད། བྱས་ཙང་རེག་བྱ་ལ་ཡང་རེག་བྱ་དང་རེག་བྱའི་སྐྱེ་མཆེད་གཉིས་དོན་གཅིག་བཞག་ནས་རེག་བྱ་ཟེར་ཡ་དེ་རེག་བྱའི་སྐྱེ་མཆེད་ཟེར་ཡ་དེ་ལུས་ཤེས་ཀྱིས་མྱོང་བར་བྱ་བ་དེ་ལ་བཞག་གི་ཡོད་རེད། ད་རེག་བྱ་དེ་ལ་ཡང་། ལགས་སོ། ཨ་ནི་རེག་བྱ་དེ་ལ་ཡང་ཨ་ནི་རྣམ་པ་གཉིས་བཤད་བྱས། ཨ་ནི་འབྱུང་བ་དང་འབྱུང་འགྱུར་གཉིས་བཞག་བྱས། ཨ་ནི་འབྱུང་བ་ཟེར་ཡ་དེ་ཨ་ནི་དཔེར་ན་ས་ཆུ་མེ་རླུང་བཞི་པོ་དང་། འབྱུང་འགྱུར་ཟེར་དུས་ཨ་ནི་འཇམ་པ་དང་རྩུབ་པ་ལྕི་བ་ཡང་བ་དང་ལྕི་བ་འོ་ད་འདུག་སེ་བཞག་གི་ཡོད་རེད། 那最后呢，就是五欲里面呢，我们看到最后一个呢，就是触触。那讲到呢，就是触和触触这两者呢是同义的。那在讲述触触呢，所谓的触触呢，就是身之所触，就是我们身体呢所去触碰到的这种感受，所去触碰到的。那触呢，它主要呢又可以分为11种。那在粗分的时候呢，就是可以分为说，就是由就是所造之触，能造之触还有所造之触这两者。那能造之触呢，所讲的就是说，就是四大所造的，那就是地水火风。那所造的呢，就提到说像是滑、涩、重、轻、冷、饥、渴这五种。这七种，所以加起来是11种。 འདི་བྱས། ད་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་བྱས། ད་ཆོས། ད་ཆོས་ཀྱི་སྐྱེ་མཆེད་ཟེར་ཡ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཆོས་ཟེར་ཡ་དེ་ལ་ཡང་ཨ་ནི་ག་རེ་ཟེར། རྟག་པ་གང་ཡིན་པ་དེ་ཚོ་གང་ག་ཨ་ནི་ཆོས་ཀྱི་སྐྱེ་མཆེད་རེད་འགྲོ་གི་རེད་བ། འོ་ད་དེ་རེད། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ། འོ་ད་རེད། ཨ་ནི་གཟུགས་མ་ཡིན་པའི་གི་བདག་མེད་ད། བདག་མེད་འདུས་བྱས་ཀྱི་ཆོས་འོ་ཡོད་རེད་བ། འོ་ད་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཟེར་དུས་ཆོས་ཀྱི་སྐྱེ་མཆེད་དེ་ལ་ཡང་ཨ་ནི་གང་ཟག་དང་ད་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་གང་མ་ཡིན་པའི་གི་ཨ་ནི་དངོས་པོ་དང་ད་དེ་ག་ནང་བཞིན་རྟག་པའི་གི་རིགས་དེ་ཚོ་གང་ག་ཨ་ནི་ཆོས་ཀྱི་སྐྱེ་མཆེད་ནང་ལ་འགྲོ་གི་རེད་བ། འོ་དེ། 那最后呢，就提到说，就是法触。那法触呢，就是一般我们所讲的呢，就是所有的常法呢，都可以包含在法触里面，或者说呢，除了色声香味触这五欲以外的这一些，像是心不相应行法，比如说补特伽罗等这一些呢，全部呢都可以收摄在法触里面。 འོ་ད་དེ། ད་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་དུས་འོ་ད་དེ་ཚོའི་གཅིག་ལ་རེད། ད་དམིགས་པ་ཡུལ་གྱི་ཁམས་དྲུག་རེད་སོང་ཨ། དམིགས་པ་ཡུལ་གྱི་ཁམས་དྲུག་བྱས། ད་དེ་ནི་རྟེན་དབང་པོའི་ཁམས་དྲུག་ད་རྟེན་དབང་པོའི་ཁམས་དྲུག་ཟེར་ཡ་དེ་ལ་ཨ་ནི་ག་རེ་རེད་ཟེར་ན། རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ད་རྟེན་དབང་པོའི་ཁམས་དྲུག་འདི་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་གཟུགས་མཐོང་བའི་གི་བདག་རྐྱེན་དབང་པོ་དྲུག་འདི་རེད། ཨ་ནི་མིག་གི་དབང་པོ། ཨ་ནི་རྣའི་དབང་པོ། ཨ་ནི་ག་རེ་ཟེར་དགོས་རེད། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ། འོ་ད། བྱས་ཙང་ཨ་ནི་མིག་གི་རྟེན་དབང་པོའི་ཁམས་དེ་ལ་ཡང་ཨ་ནི་མིག་གི་དབང་པོ། ཨ་ནི་རྣའི་དབང་པོ། ཨ་ནི་སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ། འོ་ད་དེ་རེད། 那接下来呢，就以上呢，我们已经讲述完了，就是所缘六境。那接下来呢，我们就讲到说呢，就是所依界。那同样的呢，所依界呢，它也是分为六种。那一般我们在讲述所依界呢，就是讲到说能够生起，就是我们的无论是根支或是意支呢，就是能够生起它的增上缘呢，那就是这里所讲的所依六根。所以所依六根呢，就分为说像是眼根、耳根、鼻根、舌根、身根，还有意根呢，这六根。所以呢，这六者呢，称之为是所依六根。 འོ་ད་དེ་རེད། ད་ཡིད་ཀྱི་དབང་པོ་དེ་བྱས། ད་དབང་པོ་ལྔ། ད་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཟེར་དུས་རྟེན་དབང་པོ་ཁམས་དྲུག་ཟེར་དུས་བདག་རྐྱེན་ཐུན་མོང་མ་ཡིན་པ་དེ་རེད། ད་རྟེན་ག་རེ་ཟེར་དགོས་རེད། རྟེན་ས་དེ་སུ་ལ་བརྟེན་པ་རེད་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་ལ་བརྟེན་པ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་ལ་བརྟེན་མཁན་དེ་སུ་རེད་ཟེར་ན། བརྟེན་པ་དེ་སུ་རེད་ཟེར་ན། ཁོ་ལ་བརྟེན་མཁན་དེ་སུ་རེད་ཟེར་ན་རྣམ་ཤེས་དྲུག་དེ་རེད། བྱས་ཙང་རྣམ་ཤེས་དྲུག་དེ་གི་ཨ་ནི་ག་རེ་རེད་ཟེར་ན། རྣམ་ཤེས་དྲུག་པོ་དེ་བརྟེན་པ་བྱས། རྣམ་ཤེས་དྲུག་པོ་དེ་སུ་ལ་བརྟེན་ཏེ་ཡོད་རེད་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་ལ་བརྟེན་ཡོད་རེད། དེ་ཡིན་དུས་ཁོ་ལ་ཡང་བརྟེན་པ་རྣམ་ཤེས་ཟེར་དུས་བརྟེན་པ་ཟེར་ལབ་དེ་དབང་པོ་དྲུག་ལ་བརྟེན་མཁན་གྱི་བརྟེན་པ་བརྟེན་པར་ག་རེ་ཟེར་དགོས་རེད། བརྟེན་པར་བྱ་མཁན་གྱི་ཨ་ནི་གཞི་དེ་ཡིན་པ་ཆོས་དེ་ཡིན་པ་ཡིན་ཙང་ཨ་ནི་ཁོ་ག་རེ་རེད་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། འདི་རེད་ཟེར་དགོས་རེད། བརྟེན་པ་རྣམ་ཤེས་ཀྱི་ཁམས། བརྟེན་པ་ཟེར་ཡ་དེ། 那最后呢，就是18界的最后呢，我们就讲到说能依六识。那刚刚呢就已经讲到说能依六识，它是能够依靠着谁呢？它最主要呢就是依靠着就是不共的增上缘，就是所依的六根，就是依靠着所依的六根呢，依着他们，它才能够生起的缘故呢，所以它称之为叫做能依六识。所以能依的六识呢，它最主要依靠是依靠着谁呢？就是依靠着这些不共的增上缘，就是六根呢，透由六根才能够生起的缘故，所以称之为叫做能依六识。 ང་རང་ཚོ་དཔེར་ན་གནོད་བྱེད་ང་ཚོ་ད་དཔེར་ན་གནོད་བྱེད་ད་ང་ཚོ་ཞིང་ཁའི་གི་ནང་ལ་ཡ་ཨ་ནི་ད་ཅིག་ཤིང་ཏོག་གི་རིགས་དང་འབྲུ་རིགས་བླུགས་ས་གི་མཁར་གཞོང་ཡོད་རེད་བ། མཁར་གཞོང་གཞོང་པ་དེ་ཡོད་རེད་བ། ཨ་ནི་གཞོང་པ་གི་དུས་གཞོང་པ་དེ་རྟེན་རེད་བ། ཨ་ནི་གཞོང་པ་དེ་རྟེན་རེད། གཞོང་པ་དེ་ལ་བརྟེན་བསྡད་མཁན་སུ་རེད་ཟེར་ན་དེའི་ནང་གི་འབྲུ་ཡིན་ནའི་རེད། སྣོད་བཅུད་ཀྱི་ད་ག་རེ་ཟེར་དགོས་རེད། བཅུད་དེ་རེད་བ། དེའི་ནང་ལོགས་ཀྱི་དངོས་པོ་དེ། དངོས་པོ་དེ་སུ་ལ་བརྟེན་པ་རེད་ཟེར་དུས་དངོས་པོ་དེ་སུ་ལ་བརྟེན་བསྡད་ཡོད་རེད་ཟེར་ན། ཨ་ནི་མཁར་གཞོང་དེ་ལ་བརྟེན་བསྡད་ཡོད་རེད། དཔེར་ན་ཤིང་སྡོང་འདི་སྒང་གི་བྱ་རོག་ཅིག་ཡིན་ན་ཤིང་སྡོང་སྒང་གི་བྱ་རོག་དེ་སུ་ལ་བརྟེན་བསྡད་ཡོད་རེད་ཟེར་ན་ཤིང་སྡོང་དེ་ལ་བརྟེན་བསྡད་ཡོད་རེད། ཤིང་སྡོང་དེ་ལ་བརྟེན་མཁན་དེ་བརྟེན་པ་དེ་སུ་རེད་ཟེར་ན། འདིའི་སྒང་གི་བྱ་རོག་དེ་རེད། འོ་དེ་འདི་ནང་བཞིན་རེད། བྱས་ཙང་མིག་གི་དབང་པོ་ལ་བརྟེན། མིག་གི་དབང་པོ་དེ་རྟེན་རེད། མིག་གི་དབང་པོ་དེ་སུའི་རྟེན་རེད་ཟེར་ན་རྣམ་ཤེས་དྲུག་པོ་དེ་གི་རྟེན་རེད། རྣམ་ཤེས་དྲུག་པོ་དེ་ཁོ་ལ་བརྟེན་བསྡད་ཡོད་རེད། རེད་སོང་ཨ། ད་རྣམ་ཤེས་དྲུག་པོ་དེ་གི་ཁོ་ལ་བརྟེན་བསྡད་ཡོད་རེད། རྣམ་ཤེས་དྲུག་ཁོ་ལ་བརྟེན་བསྡད་ཡོད་རེད། དབང་པོ་དྲུག་པོ་དེ་ལ་བརྟེན་མཁན་གྱི་བརྟེན་པའི་ཆོས་དེ་ག་རེ་རེད་ཟེར་ན་བརྟེན་པ་དེ་སུ་རེད་ཟེར་ན་རྣམ་ཤེས་དྲུག་པོ་དེ་རེད། འོ་ད་དེ་རེད། 所以呢，就是我们在讲说，就是所依跟能依的关系呢。那我们举譬喻来说，就比如说我们到农田里面呢，然后要装很多的谷物回家的时候呢，那我们可能会拿一个大布袋来装。那这个大布袋呢，就是所依。那装在里面的这些谷物呢，像是稻米啊，或是水果等等呢，那就是所谓的能依。那么它最主要呢，就是依靠着这些布袋，依靠着布袋呢，然后储存在里面的缘故，所以所依呢就是布袋，那能依呢就是这些谷物，或者说我们看到果树的时候，然后果树上面呢，然后有一只乌鸦停在上面，那果树呢就是属于所依，那能依呢就是依靠着这个树木的这个乌鸦呢，就是称之为是能依。所以同样的呢，我们在讲述说所依界跟能依界的时候呢，那所依界呢，就就是五根，就是六根。那能依的这个六识呢，它因为依靠着六根才能够生起的缘故呢，所以它叫做能依。所以这就是所依跟能依之间的差别。 ཨོ་ད་དེ་རེད། རེད་སོང་ཨ། བྱས་ཙང་ད་མིག་གི་དབང་འདི་ད་དོན་དག་རེད་སོང་ཨ། ག་རེ་རེད་ཟེར་ན་ཨ་ནི་ད་རྣམ་ཤེས་དྲུག་དེ་རེད། ད་རྟེན་དབང་པོའི་ཁམས་དེ་གྲུབ་ཚར་སོང་ཨ། བྱས་ཙང་ད་རྟེན་དབང་པོའི་ཁམས་དྲུག་པོ་དེ་གཟུགས་ཅན་ག་ཚ། ད་མིག་སོགས་དབང་པོ་ལྔ་དེ་གཟུགས་ཅན་བྱས། ད་གཟུགས་ཅན་དབང་པོ་དང་གཟུགས་ཅན་མ་ཡིན་པའི་དབང་པོ་གཉིས་ཀྱི་ནང་ནས་གཟུགས་ཅན་གྱི་དབང་པོ་དེ་དབང་པོ་མིག་སོགས་དབང་པོ་ལྔ་དེ་བྱས། ནས་གཟུགས་ཅན་མ་ཡིན་པའི་དབང་པོ་དེ་ཡིད་ཀྱི་དབང་པོ་བྱས། འོ་ད་འདུག་སེ་རེད། ད་ལགས་སོ། ད་ག་ནང་བཞིན་ཡིད་ཀྱི་དབང་པོ་དེ་བྱས། ད་འདི་ཡིད་ཀྱི་དབང་པོ་ཞེས་པའི་ཡིད་ཀྱི་དབང་པོ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་འདི་སེམས་ཀྱི་སྐད་ཆ་མ་རེད་བ། འདི་ཡིད་ཞེས་པའི་ཡིད་འདི་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཞེས་པའི་སེམས་འདི་གཅིག་པུ་གོ་རྒྱུ་ཡོད་མ་རེད་བ། འདི་ཡིད་ཀྱི་ཤེས་པ་ལ་གོ་རྒྱུ་རེད་བ། རེད་བ། ད་ཡིད་ཀྱི་དབང་པོ་ཟེར། ད་དེ་འདྲའི་དེ་ལགས་སོ། ད་དེ་ནས་ག་རེ་གོ། ད་དབང་པོ་དྲུག་རྣམ་ཤེས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཟེར་དུས་མིག་གི་རྣམ་པར་ཤེས་པ། མིག་གི་རྣམ་ཤེས། མིག་གི་ཤེས་པ། སྣ་ཡི་ཤེས་པ། ད་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ལ་རེད། ཡིན་ནའི་རྣམ་པ་རྣམ་ཤེས་ཀྱི་ཁམས་དྲུག་ནི་མིག་གི་རྣམ་པར་ཤེས། མིག་གི་ཤེས་པ། སྣ་ཡི་ཤེས་པ། སྣའི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ། འོ་ད་དེའི་དྲུག་པོ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། དེའི་དྲུག་པོ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། དབང་ཤེས་དྲུག་ག་ས། ཨ་ནི་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ད་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་འདི་དོན་དག་དེ་ཚོ་ལས་སླ་པོ་ཞིག་ད་རོབ་ཙམ་བྱས་ན་ཧ་གོ་གི་རེད། ག་རེ་རེད་ཟེར་ན། བརྟེན་པ་རྣམ་ཤེས་དྲུག་པོ་འདི་གཙོ་བོ་ག་རེ་ཡུལ་མྱོང་ཡུལ་ཁོའི་གི་ཡུལ་གཙོ་བོ་དེ་ག་རེ། ཁོའི་ལས་ཀ་བྱ་བ་གཙོ་བོ་དེ་ག་རེ་རེད་ཟེར་ན། ཁོ་ས་དང་གི་དམིགས་པ་ཡུལ་གྱི་ཁམས་དྲུག་འདི་ཁོའི་ལས་ཀ་རེད་དེ། དམིགས་པ་ཡུལ་གྱི་ཁམས་དྲུག་དེ་ཁོས་ཤེས་པ་བྱ་ཡ་དེ། ཁོས་ཤེས་ཡ་དེ་ཁོའི་ལས་ཀ་རེད་དེ། ད་འོ་ན་དམིགས་པ་ཡུལ་གྱི་ཁམས་དྲུག་དེ་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་པོ་དེ་ཁོས་ཤེས་པར་བྱ་ཡ་གི་བྱ་བ་དེ་ཡིན་ན། ད་དེའི་བྱ་བ་དེ་ལ་ཡ་རྐྱེན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་དེ་དགོས་ཀྱི་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་དེ་མེད་པ་ཡིན་ན། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་གི་གཟུགས་དེ་ཁ་ཐུག་ཅོག་ཙེ་གི་མདུན་ལ་གཟུགས་ཡོད་པ་ཡིན་ན། མདུན་གྱི་དེ་ལ་ཅོག་ཙེའི་མདུན་ལ་གཟུགས་ཡོད་པ་ཡིན་ན། མིག་ཤེས་ཀྱི་གཟུགས་དེ་རྟོགས་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་མ་རེད། ད་མིག་ཤེས་ཀྱི་གཟུགས་དེ་མཐོང་བ་ལ་ཐུན་མོང་མ་ཡིན་པའི་གི་བདག་རྐྱེན་འདི་དབང་པོ་གཟུགས་དྲུག་འདི་ལ་བརྟེན་ནས་ཨ་ནི་རྣམ་པར་ཤེས་པ་དྲུག་པོ་དེ་གི་ཡུལ་དེ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ད་དེ་བྱེད་དུས་ཁོང་ཚོ་གསུམ་དེ་གོ་རྒྱུ་ཆེན་པོ་འདུག་བ། དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཟེར་དུས། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་གི་གཟུགས་ལ་ཡ་གཟུགས་རྟོགས་པའི་དམིགས་པ་ཡུལ་གྱི་ཁམས་དྲུག་དེ་བྱ་བ་བྱེད་པ་བྱེད། དམིགས་པ་ཡུལ་གྱི་ཁམས་དྲུག་ཞེས་པའི་དམིགས་པ་དེ་སུའི་དམིགས་པ་རེད་ཟེར་ན། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་གི་དམིགས་པ་རེད་མ་གཏོགས་རྟེན་དབང་པོའི་ཁམས་དྲུག་གི་དམིགས་པ་མ་རེད། རྟེན་དབང་པོའི་ཁམས་དྲུག་དེ་གཟུགས་ཅན། དབང་པོ་ལྔ་དེ་གཟུགས་ཅན་རེད་བ། དེ་ཁོ་ལ་དམིགས་པ་ཡོད་མ་རེད། བྱས་ཙང་རྟེན་དབང་པོའི་ཁམས་དྲུག་གི་དམིགས་པ་མ་བཞག་པ་བྱས། དམིགས་པ་དེ་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་གི་དམིགས་པ་ཡིན་པའི་ཆ་ནས་ཁོ་ལ་ཡ་ཨ་ནི་དམིགས་པ་ཡུལ་གྱི་ཁམས་དྲུག་ལ། ད་དེ་ལ་ཡང་དམིགས་པ་བྱ་ཡ་ལ་བདག་རྐྱེན་དེ་རྟེན་དེ་ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ངེས་པར་དུ་དགོས་ཀྱི་ཡོད་པ་ཡིན་ཙང་ཁོ་ལ་རྟེན་ཟེར་ལབ་པ་རེད། 那所以呢，这边我们就是个别解释完了，就是所缘六境，然后所依六根以及能依六识。那他们彼此之间的差别是什么呢？那我们最主要说就是，主要是提到说能依六识。那能依六识它最主要的作用是什么呢？它最主要的作用呢，就是去缘我们这边所讲的所缘的六境。它最主要六境就是说去执取或者说缘到这些所谓的六境，所以提到说它最主要的作用呢，就是去缘这个外境，那也就是缘我们这边所讲的所缘的六境。但是呢，它要引发这个作用的时候呢，就是能依的六识，它要能够有这个去缘外境的动作的时候呢，它一定要有一个能够帮助它能够去缘的这个作用。那这个作用最主要来自于谁呢？就来自于说，就是不共的增上缘，就是它一定要依靠着所依的六根呢，才能够产生去缘外境的这个作用的缘故呢，所以才讲到说，它最主要的作用呢，就是去缘所缘六境。那能够帮助它生起这个作用的呢，就是所依的六根。那在所依六根里面呢，就提到说，前面的五根呢，它是属于内摄，那第六根呢，它并不是属于色法，它是属于意根。所以呢，我们可以知道说，就是所依的六根呢，它没有办法去缘外境，为什么呢？因为它本身也是色的缘故，它是属于内摄的缘故，所以它也没有办法去缘到外境。所以最主要能够缘到外境呢，有这个作用的呢，是能依的六识。但是它如何产生这个能依的六识呢？最主要就是靠着所依的六根，然后让它产生这样子的作用。所以呢，能依六识它的主要的对境呢，它最主要所缘境呢，就是所缘六境。那能够帮助生起的呢，就是依靠着所依的六根才能够生起能依的六识。 དེ་ཡིན་དུས་ད་གཙོ་བོ་ག་རེ་རེད་ཟེར་ན། བྱས་ཙང་ད་དེ་ཡིན་དུས་ཁམས་18་བཞག་པ་རེད་བ། ད་ཤེས་པ་དྲུག་དེ་རེད་སོང་ཨ། བྱས་ཙང་ད་ལྟ་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཟེར་དུས་སྤྱིར་བཏང་རྣམ་ཤེས་ཞེས་པ་དེ་གཙོ་བོ་སེམས་ལ་གོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་སྐབས་དུ་མིག་གི་ཤེས་པ། རྣ་ཡི་ཤེས་པ། སྣ་ཡི་ཤེས་པ། མིག་གི་ཤེས་པ་དེ་མིག་གི་ཤེས་པ་རེད་མ་གཏོགས་མིག་གི་རྣམ་ཤེས་མ་རེད། རྣམ་ཤེས་ཞེས་པ་དེ་སེམས་དང་ཡིད་དང་རྣམ་ཤེས་ཟེར་དུས། སེམས་དང་ཡིད་དང་རྣམ་ཤེས་གསུམ་གསུམ་དོན་གཅིག་བཞག་དགོས་རེད། དེ་ཡིན་དུས་མིག་གི་ཤེས་པ་ལ་ཡང་ཁོ་ལ་ནང་གསེས་གཉིས་ཡོད་རེད། སེམས་དང་སེམས་བྱུང་གཉིས་ཡོད་རེད། མཉམ་དུ་དུས་མཉམ་དུ་སྐྱེ་གི་ཡོད་རེད། སེམས་དང་སེམས་བྱུང་། སེམས་སེམས་བྱུང་། དཔེར་ན་གཟུགས་འཛིན་མིག་ཤེས་ཡིན་ན་གཟུགས་འཛིན་མིག་ཤེས་སྐྱེ་ཡོང་དུས་གཟུགས་འཛིན་མིག་ཤེས་ལ་གཟུགས་འཛིན་མིག་གི་རྣམ་པར་ཤེས་པ་གཅིག་དང་། དེ་ག་ནང་བཞིན་དེའི་འཁོར་དུ་གྱུར་པའི་ཀུན་འགྲོ་ལྔ་པོ་བྱས་རྗེས་ཨ་ནི་སེམས་སེམས་བྱུང་གཉིས་སྐྱེ་གི་ཡོད་རེད། དེ་ནང་བཞིན་རྣ་ཡི་ཤེས་པ་ལ་ཡིན་ན་སྒྲ་འཛིན་ཉན་ཤེས་འདྲ་པོ་ཅིག་སྐྱེ་ཡོང་དུས་དེ་ལ་ཡང་ཨ་ནི་སྒྲ་འཛིན་ཉན་གྱི་རྣམ་པ། ཉན་པར་བྱ་མཁན་གྱི་ཨ་ནི་ག་རེ་རེད་ཟེར་ན་རྣམ་པར་ཤེས་པ་གཅིག་དང་དེའི་འཁོར་དུ་གྱུར་པའི་ཀུན་འགྲོ་ལྔ་སེམས་སེམས་བྱུང་གཉིས་ཀ་སྐྱེ་གི་ཡོད་རེད། ཨ་ནི་དེ་ནང་བཞིན་དྲི་ཡི་ཤེས་པ་ལ་ཡང་སེམས་སེམས་བྱུང་གཉིས་ཀ། རོ་ཡི་ཤེས་པ་ལ་སེམས་སེམས་བྱུང་གཉིས་ཀ། ཨ་ནི་རེག་བྱའི་ཤེས་པ་ལ་ཡང་རེག་བྱ་མྱོང་མཁན་གྱི་ཤེས་པ་དེ་ལ་ཡང་སེམས་སེམས་བྱུང་གཉིས་ཀ་སྐྱེ་གི་ཡོད་རེད། བྱས་ཙང་ད་གང་ལྟར་ཡང་ནི་རྣམ་པར་ཤེས་པ་དྲུག་ཟེར་ཡ་དེ་ག་རེ་རེད་ཟེར་ན། རོབ་ཙམ་ཅིག་ད་ང་ཚོ་དཔེ་ཚིག་རེ་རེ་ནས་ཧ་མ་གོ་ན། རྣམ་པར་ཤེས་པ་མིག་གི་ཤེས་པ་ཟེར་ཡ་དེ་རྣམ་པར་ཤེས་པ་དྲུག་ནི་མིག་གི་ཤེས་པ། རྣ་ཡི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ་ཡིན་ན། མིག་གི་ཤེས་པ་ཟེར་དུས་གཟུགས་གཙོ་བོ་ཡུལ་དུ་ཉན་རེད་བ། གཟུགས་མིག་ཤེས་ཀྱིས་གཟུགས་མཐོང་ཡག་གི་གཟུགས་མཐོང་མཁན་གྱི་ཨ་ནི་ཤེས་པ་རེད་བ། གཟུགས་གཙོ་བོ་མཐོང་བ་གཟུང་བར་བྱ་བའི་གི་ཨ་ནི་བྱེད་ལས་གཙོ་བྱེད་ལས་ཅན་གྱི་ཤེས་པ་གཅིག་ལ་ཡང་ཨ་ནི་ག་རེ་རེད་ཟེར་ན། མིག་ཤེས་ཟེར་ལབ་དགོས་རེད། མིག་གི་ཤེས་པ། དེ་ག་ནང་བཞིན་སྒྲ་ཨ་ནི་ཉན་པར་བྱ་ཡས་ཀྱི་བྱེད་ལས་གཙོ་བོ་ཅན་གྱི་ཤེས་པ་གཅིག་ལ་ཨ་ནི་ཉན་ཤེས། དྲི་གཙོ་བོ་མྱོང་ཡས་ཀྱི་བྱེད་ལས་ཅན་གྱི་ཤེས་པ་གཅིག་ལ་ཡང་ཨ་ནི་ཉན་ཤེས། ག་ཚ་རྣ་ཤེས། ཨ་ནི་ག་ཚ་རྣ་ཤེས། ཉན་ཤེས་ཟེར་ན་འདྲ་རྣ་ཤེས་བྱས། ཨ་ནི་སྣ་ཡི་ཤེས་པ། དེ་ག་ནང་བཞིན་དྲི་མྱོང་ཡས་ཡིན་ན་དྲི་མྱོང་བ་བྱེད་ལས་ཅན་གྱི་ཤེས་པ་དེ་ལ་སྣ་ཡི་ཤེས་པ། ཨ་ནི་རོ་མྱོང་བ་བྱེད་ལས་ཅན་གྱི་ཤེས་པ་དེ་ལ་མྱོང་བའི་བྱེད་ལས་ཅན་གྱི་ཤེས་པ་དེ་ལ་ཨ་ནི་ལྕེ་ཡི་ཤེས་པ། ཨ་ནི་རེག་བྱ་མྱོང་མཁན་གྱི་ཨ་ནི་བྱེད་ལས་ཅན་གྱི་ཤེས་པ་དེ་ལ་ཡང་ཨ་ནི་ལུས་ཀྱི་ཤེས་པ། འོ་ད་འདུག་སེ་ལབ་ཀྱི་ཡོད། ད་ཆོས་དེ་དག་ལས་གཞན་པའི་གཟུགས་སོགས་དོན་ལྔ་ལས་གཞན་པའི་ཆོས་གཞན་དེ་ཨ་ནི་ཡུལ་དུ་བྱེད་མཁན་གྱི་ཤེས་པ་དེ་ལ་ཡང་ཨ་ནི་ཡིད་ཀྱི་ཤེས་པ། འོ་ད་འདུག་སེ་བཞག་གི་ཡོད། 那在这边呢，就是有一点要做区别的呢，就是说我们这里呢，虽然是提到说能依六识，但这边讲的能依六识的这个识呢，它并不是指说心识，因为以往我们在讲说识的时候呢，是提到说像是心王跟心所的心王的部分呢，会称之为识。但这边讲的能依的六识呢，它并不是特别强调心王，它最主要是讲述呢，就是像说像是眼知，然后呢，一直到意知。因为眼知，无论是眼知、耳知、鼻知、舌知、身知，或是意知呢，它全部呢都可以分为心王跟心所。所以这边呢，我们并不是特别强调心王的部分。虽然说它的名字是安立叫六识，但这边六识呢，我们也可以说，可以直接改成说像是能依六知。虽然说它的原文也是用六识，但是它最主要讲的六识，它主要是提到说六知的部分，因为六知呢，它就是像眼知等等呢，它都是包含心王跟心所。那为什么说这边的六识呢，主要是在讲述六知呢？就讲说，因为这六知呢，它都是同样，它最主要的作用呢，就是它的作用就是它主要缘的就是去缘所缘的六境。那它能够生起所缘六境是依靠着什么呢？就是要依靠着所依的六根。所以透由这边，透由这个呢，就可以生起所谓能依的六知。所以它最主要是讲到说眼知、耳知、鼻知、舌知、身知，还有意知的部分，并不是说强调说一定要是心王。 འོ་དེ། ད་འོ་ན་ཁམས་18་པོ་དེ་རང་རང་སོ་སོ་སྡེ་ཚན་གསུམ་པོ་དེ་སོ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 ་ནས་ག་རེ་བྱས་ནས་བཞག་པ་རེད་ཟེར་ལབ་པ་ཡིན་ན། དཔེར་ན་དམིགས་པ་ཡུལ་གྱི་ཁམས་དྲུག་དེ་བཞག་བཞག་པ་རེད། ཁོ་མངོན་སུམ་གྱི་ག་རེ་རེད་ཟེར་ན། གཟུགས། སྒྲ། དྲི། རོ། རེག་བྱ། ཆོས་ཡོད་པ་རེད་བ། བྱས་ཙང་དམིགས་པ་ཡུལ་གྱི་ཁམས་དྲུག་བཞག་མ་ཐུབ་ན་དེ་ལ་དེ་ནི་ཕུང་ ཡུལ་གྱི་ཁམས་དྲུག་གཟུགས་སོགས་དོན་ལྔ་དང་ཆོས་ལ་སོགས་པ་དེ་དག་ཡོད་པ་ཡིན་ན། ད་ཁོ་ཡུལ་དུ་བྱེད་མཁན་གྱི་ཤེས་པ་ཅིག་དགོས་རེད་བ། ཁོ་ཡུལ་དུ་བྱེད་མཁན་གྱི་ཤེས་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཁོ་ཡུལ་དུ་བྱེད་མཁན་གྱི། ད་དེ་ལྷགས་པ་དང་རླུང་འཚུབ་ཞེ་པོ་ཅིག་བརྒྱབ་སོང་། སྙན་གྲགས་གསན་གྱི་འདུག་བས། ཨོ་གོ་གི་འདུག་རིན་པོ་ཆེ་གོ་གི་འདུག་འོ་ད་དེ་ལ་ཡ་རླུང་འཚུབ་བརྒྱབ་དྲག་ཅིག་ཆར་པ་བཏང་དཔེ་ཞེ་པོ་ཅིག་རླུང་འཚུབ་བརྒྱབ་འབྲུག་སྐད་གྲགས། ཨོ། བྱས་ཙང་ད། འདི་ཡིན་དུས་བྱས་ཙང་། ཡུལ་དྲུག་ཡོད་ཙང་ཡུལ་དྲུག་ལ་བརྟེན་ནས་ཀྱི་ཤེས་པ་དྲུག་ཁོ་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་དྲུག་བཞག་དགོས། ཡུལ་ཅན་དྲུག་བཞག་དགོས་ཀྱི་ཡོད་ཙང་ཁོ་ཡུལ་དྲུག་ཡོད་ཡིན་ཙང་ཁོ་ལ་བརྟེན་ནས་ཡུལ་དུ་བྱེད་མཁན་གྱི་ཤེས་པ་གཅིག་ཡུལ་ཅན་ཤེས་པ་བཞག་དགོས་ཀྱི་ཡོད་ཡིན་ཙང་ཤེས་པ་དྲུག་དེ་བཞག་ཡོད། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་ཡུལ་ཡུལ་དུ་བྱེད་ཀྱི་ཡོད་ན་ཡུལ་ཡུལ་དུ་བྱེད་མཁན་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་འདྲའི་བྱས་པ་དེ་ལ་རྐྱེན་ག་རེ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་ལ་བརྟེན་དགོས་ཀྱི་ཡོད། འོ་དེ་ཤེས་པར་བྱ་བའི་ཆེད་དུ་དབང་པོ་དྲུག་གི་རྣམ་གཞག་བཤད་པ་རེད། བྱས་ཙང་ཡུལ་གྱི་གནས་ཚུལ་ཤེས་པར་བྱ་བའི་ཆེད་དུ་གཟུགས་སོགས་དམིགས་པ་ཡུལ་གྱི་ཁམས་དྲུག་བཤད། དེ་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་གྱི་རྣམ་གཞག་ཤེས་པར་བྱ་བའི་ཆེད་དུ་ཨ་ནི། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བཤད། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་གི་ཡུལ་ཡུལ་དུ་བྱེད་པ་ལ་རྐྱེན་ག་རེ་ལ་རག་ལས་ཀྱི་ཡོད་རེད་ཟེར་ན་དབང་པོ་དྲུག་ལ་རག་ལས་ཚུལ་ཤེས་པར་བྱ་བའི་ཆེད་དུ་ཨ་ནི་དབང་པོ་དྲུག་གི་རྣམ་གཞག་བཤད། འོ་ད་འདུག་སེ་བཤད་པ་རེད། ཁམས་དྲུག་ཁམས་18་བཤད་དགོས་ཡ་དེ། 那刚刚我们其实说呢，就是在那边呢，印度那边就是突然刮很大的风，然后好像是下大雨，所以不知道网络有没有影响到，就是突然刮大风。那这边呢，仁波切就提到说，那这里呢，就是18界呢，为什么要特别去分，就是所缘六境，然后所依六识，然后还有能依六识，以及还有说所依六根呢？为什么要去做这样的分别呢？就是一般我们在讲说境的时候呢，就比如说像是色声香味触法这六境呢，它本身呢就是在存在在那边。那要证明它是如何存在的呢？它为什么是存在的呢？因为有能够证得它的心识，所以呢，所缘的六境呢，要如何证明它是存在的呢？就提到说有能够证得它的有境，那也就是六支，也就是我们这边所讲到的呢，能依的六识。那能依的六识呢，它是如何的生起呢？它也要依靠着缘，它的缘是什么呢？就是不共的增上缘，也就是所依的六根才能够生起的缘故。所以呢，所缘的六境呢，是所谓的境。那能依的六识呢，就是这六支呢，就是能够证得它的这个有境呢，就是所谓就是六支的部分，就是能依的六识。那这能依的六识，它要能够生起呢，最主要依靠的缘呢，不共的增上缘呢，就是所依的六根。所以由此呢，就是18界呢，可以分为这三类。 ཨོ་ད་དེ་རེད། བྱས་ཙང་ད། འདི་ཡིན་དུས། ཡུལ། ཁམས་18་ཀྱི་རྣམ་གཞག་དེ་བཤད་སོང་ན་དེ་ལ་བརྟེན་ནས་ཡུལ་ཡུལ་ཅན་གྱི་རྣམ་གཞག་དེ་རགས་པ་ཧྲོབ་ཧྲོབ་ཅིག་མགོ་ཚོས་འགྲོ་གི་འདུག་བ། བྱས་ཙང་ཡུལ་ཡུལ་ཅན་གྱི་རྣམ་གཞག་ཨོ་ད་འདུག་ཚུལ་གྱི། ཡ་རྣམ་གཞག་ཅིག་ཨོ་འདུག་ཚུལ་ཡུལ་དུ་བྱེད་ཀྱི་འདུག་བ། ཨོ་ད་དེ་རེད། ད་ཁམས། ད་འདིའི་ནང་ལ་ཡང་འདི་གི་ཁམས་18་པོ་རེ་རེ་ནས་ངོས་འཛིན་ཡ་དང་ཨ་ནི་དེ་དག་བཞག་དགོས་པ་དང་ཨ་ནི་དེ་ག་ནང་བཞིན་དེ་དག་སོ་སོ་གི་དོན་ཟེར་ནས་འདྲ་ཨོ་ད་གང་ལ་གང་འཚམ་ཅིག་དོན་འགྲོ་གི་འདུག་བ། ཨོ་ད་དེ་རེད། ཡ། ད་དེ་ནས་ད་དྲི་བ་གཉིས་པ་དེ་ཡིན་ས་རེད། ད་དྲི་བ་གཉིས་པ་དེ་ལ་ཡང་གཅིག་ལ་དབྱེ་ན་ཨ་ནི་ག་གཅིག་ལ་དབྱེ་བ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་དབྱེ་ཚུལ་མི་འདྲ་བ་ག་ཚོད་ཡོད། ཨ་ནི་གཅིག་ལ་ཡང་དབྱེ་ཚུལ་མི་འདྲ་བ་དེ་འདྲ་བཞག་དགོས་པའི་རྒྱུ་མཚན་དང་ཨ་ནི་དེ་དག་རེ་རེ་གི་དོན་འདྲ་བོ་དེ་ཨ་ནི་ག་རེ་ག་རེ་རེད། ཨོ་ད་དེ་རེད་ས་རེད། 那所以以上呢，我们就解释完了，就是第一题，就是何谓18界。那18界呢，可以收摄在哪几个法类当中？那在讲述的时候呢，我们就连带的就是说，就是18界它的意思呢，就是说或它的性相呢，我们就是连带的呢，就是都有解释到。那接下来呢，就是到第二题的部分，就是依呢有分为哪几种，然后呢，分别解释这些依的意思。 ཀོང་ཤོ། ནང་ལོགས་སྒོ་དེ་རྒྱབ་མེད་ནས་ཁ་ར་ཕི་ཅི་རླུང་བུ་ཞུ་རྒྱག་གི་འདུག་བ་ན་ཕུ་རོ་ཞུ་གི་འདུག་ཨོ་ད་དེ་རེད། ད་དེ་ནི་གཅིག་ལ་དབྱེ་ཚུལ་མི་འདྲ་བ་ག་ཚོད་ཡོད་ཟེར་ན་གཅིག་ལ་མི་འདྲ་བ་10་ཡོད་རེད། 10་ག་རེ་རེད་ཟེར་ན་དང་པོ་དེ་ལྡོག་པ་གཅིག་སོང་ཨ། ལྡོག་པ་གཅིག་ད་འདི་ཁ་སང་10་ལབ་ཚར་ཡིན་ཟེར། གཅིག་ལ་ཨ་ནི་གཅིག་ལ་ཡ་ཨ་ནི་ལྡོག་པ་གཅིག་ཨ་ནི་དེ་ག་ནང་བཞིན་རང་བཞིན་གཅིག་ཨ་ནི་ངོ་བོ་གཅིག་ བདག་ཉིད་གཅིག་ཨ་ནི་རྫས་གཅིག་ཨ་ཡ། ཨ་ནི་དེ་ག་ནང་བཞིན་ཨ་ནི་རྫས་རིགས་གཅིག་རེད་བ། ཨ་ནི་གྲུབ་མཐའ་གཅིག་ཨ་ནི་གྲུབ་མཐའ་རྫས་གཅིག་དེ་ནས་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་མཐའ་རྫས་གཅིག 那接下来呢，我们就讲到说呢，就是有几种一的分类。那几种一的分类呢，就是我们上一堂课呢已经讲到说，就是一呢，就是可以分为就是10种，它的分类呢可以分为10种。那也就是讲到说，像是反体一、质一、自性一、体性一、同性一、反体同类一、质同类一、成住一、成住同质一，还有观待实境自性成住同质一。那就是第五个同性一呢，我上一堂课是翻同类一，但是它那个同类就是跟第五个的那个同类，跟第六个反体同类的那个，还有第七个质同类的同类，并不是同一个字，所以呢，我就之后就决定修改，把第五个同类一呢改成同性一，那后面的那些同类一呢，就是维持原来的同类一。 ཨོ་ད་དེ་ད་དེ་བཞག་བཞག་གས། ད་དེ་ངས་དེ་རྗེས་མ་དེ་ལ་ཡ་གང་མགྱོགས་མགྱོགས་དུ་འགྲོ་ཐུབ་ཡ་ཅིག་འབད་བརྩོན་བྱེད་ཀྱི་ཡིན། ཨོ་ཡ། 那今天就是因为仁波切还有事情呢，所以就先上到这边。那下一堂课呢，那仁波切说他就会尽快的呢把这些问题的答复呢，然后跟大家做一个回答。 ཡང་མིན་ན་ངས་དྲི་བའི་གི་ལན་འདི་ཨ་ནི་ཡིག་ཐོག་ལ་ཅིག་མར་ཕབ་བྱས་ཨ་ནི་ཕུལ་ཐུབ་ཀྱི་འདུག་པས། ཅིག་ད་ཨ་ནི་ཡིག་ཐོག་ལ་ཕུལ་ཐུབ་པ་དེ་སྙན་གྲགས་ཀྱི་སྔོན་ལ་ཅིག་བསྒྱུར་ཐུབ་ན་བསྒྱུར་གནང་། ཨ་ནི་དེ་ནི་མར་འགྲེལ་བཤད་རྒྱབ་དུས་སྟབས་བདེ་པོ་འདྲ་ཅིག་མེད་འགྲོ། ལགས་སོ། ལགས་སེ། ཨ་ནི་ད་ད་རིང་གི་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་འདི་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་སུ་ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་ཕྱི་གཉིས་ཀྱི་སྐྱབས་གནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རང་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་ཨ་ནི་ཅིག་ནང་པའི་ཡུལ་གྲུ་ཀུན་ཏུ་ཆོས་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དེ་དག་ཐམས་ཅད་ཀྱང་ཨ་ནི་སྐུ་ཚེ་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། ཨ་ནི་འཛམ་བུ་གླིང་འདིར་བྱ་བ་བཟང་པོ་སྒྲུབ་བསྡད་མཁན་རླབས་ཆེན་གྱི་སྐྱེས་བུ་དེ་དག་ཐམས་ཅད་ཀྱང་ཨ་ནི་ཅིག་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་གྲུབ་པ། ཨ་ནི་ཅིག་ཐའེ་ཝན་དང་རྒྱ་གར་གཙོས་པའི་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ་དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་ཞི་བ་དང་། ཁྱད་པར་དུ་ནད་ཡམས་ཏོག་དབྱིབས་ཀྱི་ནད་ཡམས་འདི་མགྱོགས་མྱུར་དུ་ནད་དེ་ལས་ཨ་ནི་མྱུར་དུ་གྲོལ་ཐུབ་ཡ་དང་། སྨན་གྱི་གང་མགྱོགས་མགྱོགས་ཅིག་ཨ་ནི་གྲུབ་ཐུབ་ཡ། འོ་ད་མདོར་ན་དགེ་རྩ་གང་བསགས་པ་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱས་ཨ་ནི་བསྔོ་བ་བྱེད་རོགས་གནང་། 那接下来呢，就将我们今天上课所有闻法的功德呢，那回向给就是世尊的圣教呢，能够长久住世。那特别呢，就是尊者，然后还有一切和我们具法缘的上师呢，都能够法体安康，长久住世。那也希望他们的心愿呢，能够快速的成办。那除此之外呢，也回向给一切的持教大善知识呢，能够法体安康，长久住世，他们的所愿呢，也能够快速的成办。那以及回向给台湾还有印度等一切国土。那希望说所有的战争疾疫的都能够快速的消除。那特别是现在的肺炎呢，这个疫疾能够快速的释除。那同样的呢，也希望说一切的有情呢都能够快速的生起菩提心，然后呢做此回向。 འོ་དེ། ཨ་ནི་དྲི་བ་དང་པོ་དེ་ལ་དྲི་བ་ག་རེ་ཡོད་པ་ཡིན་ན་ཨ་ནི་བཏང་བཞག་ན་འགྲིག་གི་རེད། འོ། དྲི་བ་དང་པོ་དེ་ལ་ཡ། དྲི་བ་དང་པོ་དེ་ལ་ཡ། ཨ་ནི་ག་རེ་དྲི་བ་ཡོད་པ་ཡིན་ན་བཏང་བཞག་ན་འགྲིག་གི་རེད། འོ་ཡ། ད་ང་ཚོ་ངས་རྩེད་མོ་རྩེ་ན་ཨིན་དུ་ལ་ཐའི་ཧྥུང་ལབ་འདུག་ད་ཐའི་ཧྥུང་། 那仁波切呢是说，就是关于第一题呢，大家如果说还有任何的疑惑呢，那也可以就是持续的发问，就是还有不懂的地方呢，也可以持续的发问。那仁波切现在就开玩笑说，哦，现在印度的台风已经来了。 ས་ཆེ། འོ་ཡ། ག་བར་དུ་བསྟན། ཨོ་རིན་པོ་ཆེ་དེ་སྐད་གོ་མི་འདུག་རིན་པོ་ཆེ་ཁ་པར་བསད་ཚར་ཤག་བསྟན་འཛིན་ཁོང་ཚོ་ཤོག་ཟེར་ལབ་ན་བ་ལ་ཆུ་ཞུ་ཡོང་རོགས་གནང་རོགས། ཚར་སོང་། ལགས་སོ། གོ་གི་འདུག་པས། ད་གོ་གི་འདུག་ད་གོ་གི་འདུག་ལགས་སོ་ལགས་སོ། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྙིགས་མའི་གཉེན་གྱི་མདོ་སྔགས་བསྟན་པའི་ཚུལ། འཛིན་མཁས་དགེ་འདུན་འདུས་པའི་གཙུག་རྒྱན་གྱི། ཡེ་ཤེས་དྲི་བྲལ་ཕྲིན་ལས། སྐྱེ་དགུའི་འདྲེན་པ་མཆོག་ཉིད་ཞབས་བརྟན་ཤོག་རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས། ལྷག་བསམ་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་འོ་ཡ་ཆུ་ཐུགས་རྗེ་ཆེ། ད་ངས་ཁྱོད་རང་ཚོ་རྩེད་མོ་རྩེ་རེད་ད། ཐའི་ཕུང་དངོས་གནས་སླེབས་ཡོད་མ་རེད་ད། ཨིན་དུ་ལ་ཐའི་ཕུང་ད་ལྟ་སླེབས་ཀྱི་ཡོད་མ་རེད། ཡང་ངས་ཁྱོད་རང་ཚོ་རྩེད་མོ་རྩེ་ཁྱོད་ཚོ་དངོས་གནས་རེད་བསམ་ཞིང་། 那仁波切说他是开玩笑的，印度是没有台风的，所以你们不要当真，觉得说印度好像有台风，没有，就是刮大风。 རླུང་འཚུབ་ཞེ་པོ་རྒྱག་གི་འདུག་རླུང་འཚུབ་བརྒྱབ། ཆར་པ་བརྒྱབ། ཨ་ནི་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གི་འདུག་བ། 印度现在就是刮大风、下大雨，但是没有到台风的地步。 འོ་ཡ་ཆུ་ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། 谢谢仁波切。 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 仁波切。 谢谢仁波切， 谢谢仁波切。 哎，ཐུགས་རྗེ་ཆེ།